བོད་མི་གློག་བརྙན་བཟོ་སྐྲུན་པ་གྲགས་ཅན་བསྟན་འཛིན་བསོད་ནམས་ལགས་དང་ཁོང་གི་སྐུ་ཟླ་རི་ཏུ་ས་རིན་ལགས་གཉིས་ནས། རྒྱ་གར་གྱི་རྒྱལ་ས་ལྡི་ལིའི་IIC་བསྟི་གནས་ཁང་དུ་རྒྱ་གར་ཤེས་ཡོན་ཅན་ཁྲོད་ལ་བོད་དོན་དྲིལ་བསྒྲགས་ཡོང་ཆེད། ཕྱི་ལོ་1950་ནས་ཨ་རིའི་CIA་གསང་བའི་སྒྲིག་འཛུགས་ཀྱི་མཐུན་འགྱུར་འོག་ནས། བོད་མི་ཚོས་རྒྱ་དམར་གཞུང་ལ་ཞི་དྲག་འཐབ་རྒོལ་བྱས་པའི་སྐོར་ལ་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་གནང་འདུག། བོད་དོན་དང་འབྲེལ་བའི་འགྲེམས་སྟོན་གཞན་དང་མི་འདྲ་བར་ཐེངས་འདིར་བསྟན་འཛིན་བསོད་ནམས་ལགས་ཀྱིས་རང་གི་ཕ་དམ་པ་གཞུང་ཞབས་ཟུར་པ་ཙོང་ཁ་ལྷ་མོ་ཚེ་རིང་ལགས་ནས་སྐུའི་གཅེན་པོ་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དང་ལྷན་དུ་ཕྱི་ལོ་1957་ཙམ་ནས་ཨ་རིའི་CIA་གསང་བའི་ལས་ཁུངས་དང་འབྲེལ་བ་བྱུང་ནས། བོད་མི་ཚོས་རྒྱ་དམར་གཞུང་ལ་ཞི་དྲག་འཐབ་རྒོལ་སྐོར་ལ་པར་རིས་ཉུང་ཤས་ཡོད་པ་ཁག་ཅིག་གཟིགས་འབུལ་ཞུས་འདུག། དེའི་སྐོར་ལ་བསྟན་འཛིན་བསོད་ནམས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། ད་ལྟའི་སྐབས་ལ་སྔོན་མ་བོད་ལ་ག་རེ་ཟེར་རེད། འདི་བྱུང་བའི་གནས་ཚུལ་ད་དྲག་པོའི་ཐོག་ནས་འཐབ་རྩོད་བྱས་པ། རྒྱ་དམར་ལ་རྦད་ད་ལག་ཆ་འཁྱེར་བྱས་ཁ་གཏད་བཅག་པ། སོ་སོའི་ལུང་པའི་ཐོག་ལ་འཛིངས་པ། ད་འདི་བལྟས་པ་ཡིན་ན་དང་པོ་རྒྱ་དམར་གྱིས་བཙན་འཛུལ་བྱེད་དུས་ནས་རེད་བ། སྡེ་པ་གཞུང་གི་དམག་མི་གིས་ཁ་གཏད་བཅག་པ་རེད། དེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས་འོག་ལ་ཆུ་བཞི་སྒང་དྲུག། དེ་ནས་བསྟན་སྲུང་དྭང་བླངས་དམག་སྒར། དེ་ནས་བོད་ས་ཤོར་ནས་ད་བོད་ཀྱི་གློ་དམག་སྒར། ད་1974་བར་དུ་བོད་པ་སྟོང་ཕྲག་མང་པོ་གིས་སོ་སོའི་རང་སྲོག་བློས་བཏང་བྱས་བོད་ཀྱི་དོན་དག་ལ་ད་དྲག་པོའི་ཐོག་ནས་ག་ཚོད་དཀའ་ལས་བརྒྱབ་ཡོད་རེད། འདིའི་ལོ་རྒྱུས་འདི་དེང་སང་ང་ཚོའི་ད་བོད་པའི་སྤྱི་ཚོགས་ནང་ཡིན་ནའི་འདྲ། ཕྱི་རྒྱལ་ད་ག་ཟེར་རེད། ཕྱི་རྒྱལ་ཡིན་ནའི་འདྲ། རྒྱ་གར་ཡིན་ནའི་འདྲ། ཞེ་དྲག་དོ་སྣང་མི་འདུག། འགྲེམས་སྟོན་གོ་སྒྲིག་པ་བསྟན་འཛིན་བསོད་ནམས་ལགས་ནས་ཐེངས་འདིའི་བོད་དོན་གོ་རྟོགས་ཀྱི་ལས་རིམ་དེ་བཞིན་འཐབ་རྩོད་ཀྱི་ལས་འགུལ་ཞིག་ཏུ་གསུངས་ཤིང་། ལྷག་པར་དུ་ཁོང་གིས་རྒྱ་གར་ཤེས་ཡོན་ཅན་རྣམས་ནི་ཧ་ཅང་གི་གལ་གནད་ཅིག་ཏུ་ངོས་འཛིན་ཞུ་བཞིན་འདུག། བསྐྱར་དུ་ལོ་རྒྱུས་འདི་ཅིག་བཏོན་པ་ཡིན་ན། ད་དུ་བ་རྒྱ་གར་གྱི་ད་དཔོན་རིགས་ཚོ་ཡིན་ན་རེད། མཁས་པ་ཅན་ཡིན་ན་རེད། ཡང་བསམ་བློ་ར་ཅིག་བཏང་སྟངས་ར་ཅིག་ཏོག་ཙམ་ཅིག་མི་འདྲ་ར་ཅིག་སླེབས་མ་ཡོང་ངས། ད་རེ་བ་ར་ཅིག་འདི་ཡིན། འགྲེམས་སྟོན་གཟིགས་སྒར་ཕེབས་མཁན་སག་ཤམ་ལགས་ཀྱིས། You know, it's very inspiring that how to identify and, you know, to འགྲེམས་སྟོན་འདིའི་ཐོག་ནས་བོད་མི་ཚོས་རང་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཆེད་དུ་བློས་གཏོང་ཧ་ཅང་ཆེན་པོ་གནང་ཡོད་པ་དེ་ཡིས་ང་རང་ལ་སེམས་འགུལ་ཆེན་པོ་ཐེབས་སོང་གསུང་གི་འདུག། I think I found the exhibition really interesting in the personal anecdotes that it shares. འགྲེམས་སྟོན་འདིའི་ཐོག་ནས་ལོ་རྒྱུས་ཐོག་གི་པར་རིས་ཧ་ཅང་ཡག་པོ་འདུག། ལྷག་པར་དུ་ལོ་རྒྱུས་ཐོག་གི་མི་སྣ་གནད་འགག་ཅན་ཚོའི་ལོ་རྒྱུས་ཞིབ་ཚགས་ལྟ་ཀློག་ཐུབ་ཡ་ཡོད་པ་དེ་ཡིས་བྲོ་བ་མི་འདྲ་བ་ཞིག་འདུག་ཅེས་གསུངས་གནང་གི་འདུག། ཤེ་ཌོ་སར་ཀས་ཞེས་པའི་མིང་བྱང་འོག་ནས་ཐེངས་འདིའི་བོད་དོན་པར་རིས་འགྲེམས་སྟོན་དེ་ནི་སྤྱི་ཟླ་5་པའི་ཚེས་1་བར་ཁྱོན་ཉིན་གྲངས་10འི་རིང་གོ་སྒྲིག་གནང་འདུག་པ་དང་། འདས་པའི་ཉིན་ཤས་དེའི་ནང་ལ་རྒྱ་དམར་གཞུང་གི་བཙན་འོག་ནས་བོད་མི་ཚོའི་རང་དབང་འཐབ་རྩོད་སྐོར་དང་འབྲེལ་བའི་བོད་དོན་གློག་བརྙན་དང་གཏམ་བཤད་ཀྱི་ལས་རིམ་ཡང་གྲ་སྒྲིག་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།